Happy Tibetan Cultural Month. Here in Ontario, we have a thriving Tibetan community, and we're so grateful for all your contributions you've made. དེ་མིན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ས་གནས་སུ་བཞུགས་མེད་ཀྱང་། དྲ་ཡི་ཐོག་རིག་གཞུང་སྤྱི་ནོར་གྱི་ཟླ་བ་འདི་བརྒྱུད་ཁེ་ན་ཌའི་ནང་བོད་དང་བོད་མིའི་སྐོར། དེ་བཞིན་རྩ་དོན་དང་འབྲེལ་བའི་ཐོག་ལ་གོ་རྟོགས་ཤུགས་ཆེ་བསྐྲུན་ཐུབ་པ་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། ལོ་བཞི་འདི་ནང་ལ་ཚིག་བོད་པ། Tibetan ལ་མི་མང་གིས་མང་ང་གོ་ཡོད་རེད། ད་ག་ནང་བཞིན་བོད་པའི་རིག་གཞུང་གི་སྐོར་ལ་མང་ང་ཤེས་ཡོད་རེད། ཨ་ནི་བོད་པའི་གི་གནས་ཚུལ་གྱི་སྐོར་ལ་དོ་སྣང་ཡང་ཆེ་རུ་ཕྱིན་ཡོད་རེད། དེ་དང་ཕྱོགས་མཚུངས་འདི་ཟླའི་ཚེས་31ཉིན། དེ་བཞིན་ཨོན་ཊེ་རི་ཡོ་མངའ་སྡེའི་ནང་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བའི་ཉིན་མཐའ་མ་ཡིན་པ་ལྟར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་། ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས། ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་བཅས་བཞི་ནས་སྤྱི་ཟླ་བདུན་པ་དེ་བཞིན་རིག་གཞུང་གཅེས་ནོར་གྱི་ཟླ་བ་དངོས་སུ་ཁྲིམས་འཆར་ལ་གཏན་འབེབས་བྱུང་ནས་ལོ་བཞི་འཁོར་བའི་ཉིན་མཐའ་མར། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། ང་ཚོའི་མངའ་སྡེ་གི་ད་པི་རི་མི་ཡར་གྱི་དང་། ད་ག་ནང་བཞིན་ཨི་ཊོ་བི་ཀོ་ལེག་ཤོར་གྲོས་ཚོགས་འཐུས་མི་གི་ཨ་ནི་དེ་རིང་བོད་ཀྱི་སྤྱི་ནོར་ཟླ་བ་འདི་གི་འཚམས་འདྲི་མ་གཏོགས་བྱས་ནས་གནང་ཐུབ་པ་བྱུང་ཡོད་རེད། འདི་གི་ཡང་ང་རང་ཚོ་མངའ་སྡེ་ནང་ལ་ཡང་གནད་འགག་ཅིག་ཆགས་ཀྱི་རེད་དེ་དྲན་གྱི་འདུག། དེ་ཡང་ཁོང་ནས་སྐུ་ལས་སྐྱོན་མཁན་ཀ་པོ་ཆེ་བུ་ཁྲིད་ལགས་སུ་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་མང་བའི་རྐྱེན་གྱིས་དམིགས་སུ་བཀར་ནས་རིག་གཞུང་གཅེས་ནོར་གྱི་ཟླ་བ་སྲུང་བརྩི་གནང་ཐུབ་མེད་ཀྱང་། མངའ་སྡེའི་སྲིད་བློན་ཌོག་ཧྥོར་ཌ་ལགས་དང་མངའ་སྡེའི་འཐུས་མི་ལྕམ་ཁི་རི་སི་ཊིན་ཧོ་ཀར་ལགས་གཉིས་ནས་ངོས་འཛིན་གནང་བ་དེར་ཤུགས་རྐྱེན་ཆེན་པོ་བྱུང་བའི་སྐོར་ལ་གཏམ་བཤད་གནང་བ་སོགས་བྱུང་སོང་། ཀ་པོ་ཆེ་བུ་ཁྲིད་ལགས་ཀྱི་མགྲིན་ཚབ་པ་གཉིས་ནས་ཀྱང་རིག་གཞུང་གཅེས་ནོར་གྱི་ཟླ་བའི་གལ་གནད་སྐོར་ལ་ངོ་སྤྲོད་གནང་བ་སོགས་བྱུང་སོང་། དེ་མིན་ཨོན་ཊེ་རི་ཡོ་མངའ་སྡེའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་ལྷ་དབང་མོ་ལགས་ནས། ང་ལྟོས་ཡིན་ན་སོ་སོའི་གི་རིག་གཞུང་དེ་ལ་གཞས་འཁྲབ་པ་དང་། ཨ་ནི་སོ་སོའི་གི་དུག་ལོག་ཕྱུ་པ་གོན་ཡ་དེ་ཚོ་ལ་ག་དུས་ཡིན་ན་གལ་ཆེན་པོ་ཅིག་གནང་གི་ཡོད་རེད་བ། མ་འོངས་པ་ལ་ག་དུས་ཡིན་ན་མུ་མཐུད་ནས་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཡང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས། འདི་འདྲ་ཡོད་ཙང་སྙིང་ཁོང་རུས་པའི་གཏིང་ནས་གི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡོད་རེད་བ། འདི་ལོ་མཛད་རིམ་འདྲ་མིན་གྱི་འོག་ཚོགས་པ་ཁག་ནས་དམིགས་བསལ་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་སྲུང་བརྩི་ཞུ་མ་ཐུབ་པར་དགོངས་སེལ་ཞུས་པ་དང་སྦྲགས། རིག་གཞུང་གཅེས་ནོར་གྱི་ཟླ་བར་སྐུ་ལས་སྐྱོན་མཁན་ལ་ཐུགས་རྗེ་ཆེ་ཞུ་བ་དང་། བོད་ནང་གི་ཛ་དྲག་གནས་སྟངས་མཁྱེན་པའི་ཐོག་བོད་པའི་རིག་གཞུང་བདག་ཉར་གནང་དགོས་པ་སོགས་ཀྱི་གཏམ་བཤད་གནང་སོང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུས་ཡོད།